འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་21རེས་གཟའ་མིག་དམར་གྱི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། སྐུ་ཞབས་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་སྲིད་འཛིན་རིམ་པ་47པའི་འགན་དབང་དམ་བཅའ་བཞེས་ནས་སྲིད་འཛིན་ལས་དུས་གཉིས་པ་ཞིག་འགོ་འཛུགས་གནང་བའི་གནས་ཚུལ་དང་། ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་ལག་ལེན་འགོ་འཛུགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མས་སྐུ་ཞབས་མར་ཀོ་རུ་པི་ཡོ་ཕྱི་སྲིད་དྲུང་ཆེར་བསྐོ་གཞག་གནང་རྒྱུར་མང་མོས་རྒྱབ་སྐྱོར་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ། ཁ་སང་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་20ཉིན་མོ་ཨ་མི་རི་ཀའི་ནང་ལ་ཌོ་ནལ་ཊམ་གྱིས་སྲིད་འཛིན་ལས་དུས་གཉིས་པ་ཞིག་གི་འགན་དབང་དམ་འབུལ་གནང་སྟེ། ཕྱི་ལོ་2020ཐམ་པའི་ལོ་ལ་སྲིད་འཛིན་འོས་བསྡུའི་ནང་ལ་ཁོང་ལ་ཕམ་ཉེས་བྱུང་བའི་རྗེས་སུ། ཁོང་གིས་ད་རེས་སྲིད་དབང་གི་ཐོག་ལ་རྒྱལ་ཁའི་ངང་ནས་ཕྱིར་ལོག་གནང་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱི་དམ་འབུལ་གསུང་བཤད་ཀྱི་ནང་ལ། ཁོང་གིས་འོས་བསྡུའི་སྐབས་སུ་ཁས་ལེན་གནང་བ་ལྟར། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་སུ་དཔུང་དམག་བཏང་ནས་ཕྱི་ཕྱོགས་ཀྱི་ཉེན་ཁ་འགོག་སྲུང་གནང་རྒྱུ་དང་། ཁྲིམས་འགལ་གྱི་ཐོག་ནས་ཨ་མི་རི་ཀའི་ནང་ལ་གནས་སྤོ་བྱས་པའི་ཕྱི་མི་ཁྲིམས་འགལ་ནག་ཅན་པ་ས་ཡ་མང་པོ་ཞིག་འབྱུང་ཁུངས་རྒྱལ་ཁབ་སོ་སོ་ལ་ཕྱིར་ལོག་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེང་སྐབས་ཡུཀ་རེན་གྱི་ནང་ལ་དམག་འཁྲུག་རྒྱུན་མཐུད་བྱེད་བཞིན་པ་དང་། གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བྱུང་བའི་གནས་སྟངས་འདིའི་འོག་ལ། སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་སྲིད་གཞུང་གསར་པ་ཞིག་གི་འགན་དབང་བཞེས་གནང་གི་ཡོད་པ་རེད། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱིས་པ་ན་མ་མཚོ་ལམ་དེ་བཞིན་དེང་སྐབས་རྒྱ་ནག་གིས་བདག་གཉེར་བྱེད་བཞིན་པ་རེད་ཅེས་གསུངས་ནས། ཨ་མི་རི་ཀས་པ་ན་མའི་བདག་དབང་ཕྱིར་ལེན་བྱ་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད། དེའི་སྔོན་དུ་རེས་གཟའ་ཟླ་བའི་སྔ་དྲོ་ཨ་མི་རི་ཀའི་ནང་ལ་སྲིད་དབང་འཕོ་འགྱུར་གྱི་སྲོལ་རྒྱུན་ལྟར། སྲིད་འཛིན་ཇོ་བྷའི་ཌེན་སྟངས་དཔྱལ་རྣམ་གཉིས་ཀྱིས་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་སྟངས་དཔྱལ་རྣམ་གཉིས་སྲིད་འཛིན་ཕོ་བྲང་དུ་མགྲོན་འབོད་གནང་སྟེ། སྔ་དྲོའི་གསོལ་ཚིགས་བཞེས་འབུལ་གནང་བ་དང་། དེ་ནས་སྲོལ་རྒྱུན་ལྟར་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་གཞོན་པ་ཇེ་ཌི་ཝེན་སི་རྣམ་གཉིས་ཀྱིས་གྲོས་ཚོགས་ཀྱི་འཐུས་མི་རྣམས་དང་ལྷན་དུ་ཉིན་གུང་གསོལ་ཚིགས་འབུལ་བཞེས་གནང་སྟེ། མཛད་སྒོ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉི་མ་སྲིད་འཛིན་ཌོ་ནལ་ཊམ་གྱི་དམ་འབུལ་མཛད་སྒོའི་གི་ཉིན་མོ་འདི་ལ་ཨ་མི་རི་ཀའི་གྲོས་ཚོགས་གོང་མས་མང་མོས་མགྲིན་དབྱངས་གཅིག་གྱུར་གྱི་སྒོ་ནས་སྐུ་ཞབས་མར་ཀོ་རུ་པི་ཡོ་ཕྱི་སྲིད་དྲུང་ཆེ་ལ་བསྐོ་གཞག་གནང་རྒྱུར་མོས་མཐུན་བཀའ་འཁྲོལ་གནང་ཡོད་པ་རེད། ཕ་ལོ་རི་ཌ་མངའ་སྡེའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་པི་ཡོ་ཡིས་སྲིད་འཛིན་ཌོ་ནལ་ཊམ་གྱི་དབུས་བློན་ཆེན་ལྷན་ཚོགས་ཀྱི་ནང་ལ་རྩོད་རྙོག་མེད་པའི་འོས་མི་ཞིག་ཡིན་པ་དང་། ཁོང་ལ་གྲོས་ཚོགས་གོང་མའི་འཐུས་མི་99ཡིས་མང་མོས་རྒྱབ་སྐྱོར་གནང་ཡོད་པ་རེད། དེ་བཞིན་སྲིད་འཛིན་ཌོ་ནལ་ཊམ་གྱི་དབུས་གསང་བའི་ལས་ཁང་། CIA གི་གཙོ་འཛིན་གྱི་འོས་མི་སྐུ་ཞབས་ཇོན་རེད་ཁི་ལིབ་ལ་ཡང་གྲོས་ཚོགས་གོང་མས་མང་མོས་རྒྱབ་སྐྱོར་གནང་རྒྱུའི་རེ་བ་ཆེན་པོ་ཡོད་པ་རེད། འོན་ཀྱང་རྒྱལ་སྲུང་དྲུང་ཆེའི་འོས་མི་སྐུ་ཞབས་ཕིཊ་ཧེག་སེད་ཐེ་བའི་རྩོད་རྙོག་གླེང་གཞི་བྱས་པའི་འོས་མི་འགའ་ཞིག་གི་ཐོག་ལ་གྲོས་ཚོགས་ཀྱི་འདེམས་བསྐོའི་ལས་དོན་དེ་དག་རྗེས་སུ་གནང་རྒྱུའི་འཆར་གཞི་ཡོད་པ་རེད། ཡང་ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧ་མ་སི་ཡིས་ཨི་སི་རལ་གྱི་མི་སེར་བུད་མེད་གསུམ་གློད་གྲོལ་བཏང་སྟེ། ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་གཟའ་འཁོར་དྲུག་གི་མེ་འཕེན་མཚམས་འཇོག་གི་གྲོས་མོལ་དེ་དག་ལག་ལེན་འགོ་འཛུགས་བྱས་པ་དེ་ལ་ཕྱོགས་ཚང་མས་དགའ་ཚོར་ཆེན་པོ་གནང་གི་ཡོད་པ་རེད། ཨི་སི་རལ་གྱི་རྒྱལ་ས་ཊེལ་ཨ་ཝིབ་རུ་ཨི་སི་རལ་གྱི་བུད་མེད་གསུམ་ཧ་མ་སི་ཀྱི་བཙན་ཉར་འོག་ནས་གློད་གྲོལ་བཏང་པ་རྣམས་རྒྱ་གྲམ་དམར་པོའི་ལས་བྱེད་པ་ཚོས་ཨི་སི་རལ་ལ་རྩིས་སྤྲོད་བྱས་ཏེ། ནང་མི་ཚོ་དང་མཉམ་འཛོམས་བྱུང་བའི་སྐབས་དེ་ལ་མི་མང་སྟོང་ཕྲག་མང་པོས་དགའ་བསུ་ཚད་མེད་ཞུས་ཡོད་པ་རེད། ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་གཟའ་འཁོར་དྲུག་གི་དུས་རིམ་དང་པོ་འདིའི་ནང་ལ་ཨི་སི་རལ་གྱི་མི་སེར་འཆི་གསོན་གཉིས་ཀ་མི་གྲངས་33གློད་གྲོལ་གཏོང་རྒྱུ་དང་། དེའི་བརྡ་ལན་དུ་ཨི་སི་རལ་གྱིས་པེ་ལི་སི་ཐན་གྱི་བཙོན་པ་མི་གྲངས་90ཐམ་པ་གློད་གྲོལ་གཏོང་གི་ཡོད་པ་རེད། དེ་ནས་དུས་རིམ་གཉིས་པ་འདིའི་ནང་ལ་གཏན་འཇགས་མེ་འཕེན་མཚམས་འཇོག་བྱ་རྒྱུ་དང་། བཙན་ཁྲིད་འོག་ཡོད་པ་ལྷག་འཕྲོས་མི་གྲངས་65དེ་དག་གློད་གྲོལ་གཏོང་རྒྱུ་དང་། གྷ་ཛ་ནས་ཨི་སི་རལ་གྱི་དཔུང་དམག་རྣམས་ཕྱིར་འཐེན་ཆ་ཚང་བྱ་རྒྱུ་དང་། ད་ག་ནང་བཞིན་པེ་ལི་སི་ཐན་གྱི་བཙོན་པ་མི་གྲངས་1900ལྷག་ཙམ་ཞིག་གློད་གྲོལ་གཏོང་རྒྱུ་ཡིན་པ་རེད། འོན་ཀྱང་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་དམག་འཁྲུག་འདི་སྔོན་འཕྲལ་དུ་མཇུག་བསྡོམས་བྱ་རྒྱུ་དང་། བཙན་ཁྲིད་བྱས་པའི་ཨི་སི་རལ་གྱི་མི་སེར་ལྷག་འཕྲོས་ཚང་མ་གློད་གྲོལ་གཏོང་རྒྱུར་ད་ལྟ་ཡང་ལམ་ཐག་རིང་པོ་ཞིག་འགྲོ་རྒྱུར་བསྡད་ཡོད་པ་རེད། སྲིད་འཛིན་ལའེ་ཆིང་ཐེ་ཡིས་ལོ་གསར་གྱི་གུང་གསེང་གི་སྔ་ནུབ་འདི་ལ་དྲག་པོའི་དཔུང་དམག་ཚོ་ལ་སེམས་འགུལ་དང་གཟིགས་ཞིབ་གནང་རྒྱུའི་ཆེད་དུ་ཐའེ་ཝན་གྱི་ཤར་ཕྱོགས་དམག་སྒར་རྟེན་གཞི་ཁག་ཅིག་ཏུ་གཟིགས་སྐོར་དུ་ཕེབས་ཡོད་པ་རེད། སྲིད་འཛིན་ལའེ་ཆིང་ཐེ་ཡིས་བཙན་འཛུལ་འགོག་རྒོལ་གྱི་དམག་སྦྱོང་ཞིག་ལ་གཟིགས་རྟོག་གནང་སྟེ། དམག་མི་ཚོ་ལ་གསུང་བཤད་ཀྱི་ནང་ལ། ཐའེ་ཝན་གྱིས་མངའ་ཁུལ་གྱི་ནང་ལ་འཁོན་འཛིན་ཇེ་ཆེར་འགྲོ་རྐྱེན་གྱི་ལ་གདོང་ལེན་བྱེད་བཞིན་དུ་དམངས་གཙོ་སྲུང་སྐྱོབ་བྱ་རྒྱུ་དང་། ད་ག་ནང་བཞིན་མངའ་ཁུལ་གྱི་ཞི་བདེ་རྒྱུན་འཛིན་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལི་ཆན་ཏང་ཡིས་དམག་སྒར་ཁག་ཏུ་གཟིགས་སྐོར་གནང་པ་འདི་ནི་དེང་སྐབས་དམིགས་བསལ་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ལ་བརྟེན་ནས། ཐའེ་ཝན་གཞུང་གིས་དྲག་པོའི་དཔུང་སྡེ་ཡི་འགན་འཁུར་གལ་ཆེ་ཡིན་པ་ངོས་འཛིན་དང་ནན་བརྗོད་གནང་བ་ཞིག་ཡིན་པ་རེད། ཆེས་མཐོའི་ཁྲིམས་ཁང་གིས་ཉེ་ཆར་སྲིད་དབང་ནས་ཕྱིར་དབྱུང་བཏང་པའི་སྲིད་འཛིན་ཡུན་སུག་ཡུལ་གྱི་གནད་དོན་གྱི་ཐོག་ལ་ཐག་གཅོད་འདི་གནང་རྒྱུ་ཡིན་པ་ལྟར། དེ་རིང་ཐོག་མར་སྲིད་འཛིན་ཡུན་སུག་ཡུལ་གྱིས་ཆེས་མཐོའི་ཁྲིམས་ཁང་ལ་ངོ་བཅར་ཞུ་གཏུག་གནང་བའི་སྐབས་འདི་ལ། ཉེ་ཆར་ཟླ་བ་སྔོན་མ་ཁོང་གིས་རྒྱལ་ཡོངས་ཛ་དྲག་དམག་ཁྲིམས་ཀྱི་གསལ་བསྒྲགས་གནང་བ་དེ་ཕྱིར་འཐེན་བྱ་རྒྱུར་རྒྱལ་ཡོངས་གྲོས་ཚོགས་ཀྱིས་འོས་བསྡུ་གནང་བའི་སྐབས་དེ་ལ་གྲོས་ཚོགས་འཐུས་མི་རྣམས་གྲོས་ཚོགས་སུ་ཕེབས་རྒྱུར་འགོག་ཐབས་སུ་དམག་མི་གཏོང་རྒྱུ་ལ་བཀའ་ཁྱབ་གནང་མེད་ཅེས་གསུངས་ཡོད་པ་རེད། དེ་རིང་རེས་གཟའ་མིག་དམར་གྱི་ཉིན་མོ་སྐུ་ཞབས་ཡུན་སུག་ཡུལ་ལྷོ་ཀོ་རི་ཡའི་ཆེས་མཐོའི་ཁྲིམས་ཁང་གི་སར་ངོ་བཅར་ཞུ་གཏུག་གནང་བ་འདི་ནི་ཡུལ་འདིའི་ནང་ལ་སྲིད་དོན་གྱི་རྙོག་ཟིང་ཆེན་པོ་ཞིག་སློང་རྐྱེན་ཏེ། ཛ་དྲག་དམག་ཁྲིམས་གསལ་བསྒྲགས་ཀྱི་དང་འབྲེལ་བའི་ཉེས་འཛུགས་ཀྱི་འོག་ལ་སྲིད་འཛིན་ལས་ཐོག་ཞིག་གིས་གཞུང་གི་ཉེས་དོན་ཁྲིམས་ཞིབ་པ་ཚོས་འཛིན་བཟུང་དོ་དམ་བྱས་པའི་གནས་ཚུལ་ཐོག་མ་དེ་ཆགས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་དེ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།